སློབ་མ་ཚོ། ངའི་ལག་པ་ལ་ཡོད་པའི་ཤོག་གུ་འདི་མེད་པ་བཟོ་ཐུབ་ཡ་ཡོད་རེད་པས། ག་འདྲས་བཟོ་གི་ཡིན་པ། ད་གིན་ངེད་ཀྱི་ང་ཚོ་ཤོག་གུ་འདི། ཤོག་གུ་དཀར་པོ་འདི། ད། ཐལ་བ་ཆགས་ཟེར་ཞིང་། བྱས་ན་ང་ཚོ་སློབ་ཚན་འདི་ག་རེ་ཡིན་ས་རེད་ལྷན་རྒྱས་ཚོ། ང་ཚོའི་སློབ་ཚན་འདི། ཨ་ནི། ང་ཚོའི་ཉེ་འཁོར་ལ་ཡོད་པའི་འགྱུར་ལྡོག་ཨ་ནི་སློབ་ཚན་བརྒྱད་པ་འདི་དབུ་འཛུགས་ཞུ་གི་ཡིན། ཐོག་མར་དེ་ལ་ཡ། ཨ་ནི་རྒན་ལགས་རྣམ་པ་ཚོའི་ཆེད་དུ་ང་ཚོའི། ཨ་ནི་གལ་ཆེའི་གནད་དོན་ཁག་ཅིག་རེད། འདི་མར་གཅིག་ཀློག་འདིའི་རྗེས་ལ་ཡ་ཨ་ནི་སློབ་མ་ཚོའི་ཆེད་དུ་ཡང་ཚིག་གནད་དོན་ཁག་ཅིག་བ། འདི་ཞུ་གི་ཡིན་ད། ཁྱེད་ཚོ་དེ་མཉམ་དུ་གཟིགས་ཤོག་ཨ། གལ་ཆེའི་གནད་དོན་ཁག་དེ་ག་རེ་འདུག་ལབ་པ་ཡིན་ན། ཉེ་འཁོར་འགྱུར་ལྡོག་གི་ངོ་སྤྲོད། མགྱོགས་འགྱུར་དང་དལ་འགྱུར། བསྐྱར་ལོག་ཐུབ་པ་དང་བསྐྱར་ལོག་མི་ཐུབ་པའི་འགྱུར་བ། འདོད་པའི་འགྱུར་བ་དང་མི་འདོད་པའི་འགྱུར་བ། ད་འདོད་མ་འདོད་དེ་ང་ཚོ་མིས་ལབ་དགོས་རེད་ད། མིའི་འདོད་པ། གཟུགས་འགྱུར་དང་རྫས་འགྱུར། དུས་ངེས་པ་དང་དུས་མ་ངེས་པའི་འགྱུར་བ། འདི་གས་དེ་གནད་དོན་གལ་ཆེ་བ་འདི་གས་དེ་ང་ཚོ་སློབ་ཁྲིད་བྱེད་པའི་ཁ་ལ་ཡ་སློབ་མ་ཚོ་ལ་ཡ་ཁ་གསལ་བཟོ་ཡ་བྱེད། ད་སློབ་མ་ཚོས་སློབ་ཚན་འདི་སློབ་ཁྲིད་གནང་བའི་སྐབས་ལ་ཡ། ཁྱེད་རང་ཚོས་ཚིག་འདི་གས་འདི་ཡང་ཡིན་གཅིག་མིན་གཅིག་ཤེས་པ་གནང་དགོས་ཀྱི་ཡོད་རེད། མགྱོགས་འགྱུར། དལ་འགྱུར། བསྐྱར་ལོག་ཐུབ་པའི་འགྱུར་བ། བསྐྱར་ལོག་མི་ཐུབ་པའི་འགྱུར་བ། འདོད་པའི་འགྱུར་བ། མི་འདོད་པའི་འགྱུར་བ། འོ་ད་ཚིག་གམ་བརྗོད་པ་འདི་གས་འདི་གལ་ཆེན་པོ་ཡིན་ཙང་། ཨ་ནི་ཁྱེད་རང་ཚོས་ངེས་པ་གནང་རོགས་བྱེད་ཞུ་ཡས་ཡིན། ད་ཕྲུ་གུ་ཚོ། གལ་སྲིད་ང་རང་ཚོ་ལ་ཡ་ཨ་ནི་ང་རང་ཚོའི་ཉེ་འཁོར་ཡོད་པའི་གི་དངོས་པོ་འདི་གས་ལ་ཡ་ཨ་ནི་འགྱུར་བ་གཏོང་ཡ་གི་ནུས་པའམ་མཐུ་འདྲ་བོ་ཅིག་ང་ཚོ་ལ་ཡ་དམིགས་བསལ་གྱི་འདི་འདྲའི་ནུས་པ་ཡོད་ན། ཨ་ནི་ཁྱེད་རང་ཚོས་ཡོད་ན་ག་རེ་ག་རེ་འགྱུར་བ་གཏོང་ས་རེད། ཁྱེད་རང་ཚོ་ལ་ཡ་ཨ་ནི་འདི་འདྲའི་གི་མཐུ་དང་ནུས་པ་འདྲ་བོ་ཅིག་ཡོད་པ་ན་ཁྱེད་རང་ཚོ་ག་རེ་ག་རེ་འགྱུར་བ་གཏོང་ས་རེད། ད་དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན། དང་པོ་དེ་ལ་ཡ། ཆུ་དེ་གི་ཁ་དོག་ཞིག་འདུག་ངས་འདི་འགྱུར་བ་བཏང་ས་རེད། དེ་ཆུ་དེ་ཁ་དོག་མེད་ཙང་བཏུང་བའི་སྐབས་ལ་ཡ་ཅིག་ཁྱད་མཚར་རེ་ཞིག་འདུག་རེད་བ། བྱས་ཙང་འདི་ད་ངས་ག་རེ་བཟོ་ས་རེད་ལབ་ན་རེད་བ། ཨ་ནི་དཔེར་ན་ང་རང་ཚོ་བཏུང་ཡག་གི་དུས་རྒྱུན་གྱི་དཔེར་ན་ཀོ་ཀོ་ཀོ་ལ་སོགས་འདྲ་བོ་དང་། དེ་འདྲའི་གི་ཁ་དོག་འདྲ་བོ་ཅིག་ངས་བསྒྱུར་ས་རེད་བསམ་གྱི་འདུག་ད་ནང་བཞིན་གྱི་ཚ་ལུ་མ་གི་མདོག་དེ་ག་འདྲ་སྙིང་རྗེ་པོ་བསྡད་སྲིད་ད། རེད་བ། ད་ཡང་ཤིང་ཏོག་ཁ་ཤས་ཡོད་མདོག་ཞེ་དྲག་མི་སྐྱོ་དེ་འདྲ་ཡོད་པ། དཔེར་ན་ཆ་བཞག་པ་ཡིན་ན། འོ་ང་རང་ཚོ་སློབ་གྲྭ་ནང་ལ་ཡ་དུས་རྒྱུན་དུ་ཨ་ནི་བ་གཞུང་གི་གནང་དེ་ཉིད་འདྲ་ཡོད་པ། དཔེར་ན་ངང་ལག་བཟོ་འདྲ་བོ། ངང་ལག་ཞིམ་པོ་འདུག་བ། ཡིན་ནའི་ཁ་དོག་དེ་སྙིང་རྗེ་པོ་མི་འདུག་བ། བྱས་ཙང་ངང་ལག་དེ་ཨ་ནི་ཁ་དོག་དེ་འདྲའི་འདྲ་བོ་བྱས། ད་ལྟ་ཀྱོག་ཀྱོག་བཟོ་འདྲ་བོ་བྱས་འདི་ངས་ཁ་ཐུག་བཟོ་ས་རེད། རེད་བ། ད་ཡིན་ནའི་ང་ཚོ་འདི་འདྲ་བྱེད་ཡས་ཀྱི་ནུས་པ་འདི་འདྲ་ཡོད་རེད་པས་ང་ཚོ། ཡོད་མ་རེད་བ། ད་ང་རང་ཚོའི་ཉེ་འཁོར་ལ་ཡ་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ཨ་ནི་འགྱུར་བ་དེ་ཚོ་མང་ཆེ་རང་བྱུང་དང་ཨ་ནི་ང་ཚོའི་འདོད་པ་ནང་བཞིན་ད་ཡོང་ཡ་ཡོད་མ་རེད་བ། ཡིན་ནའི་ཡང་འགྱུར་བ་ཁ་ཤས་ཁ་ཤས་ཡང་ང་རང་ཚོའི་སེམས་ཁམས་དེ་བསྟུན་བྱས་ནས་འགྱུར་བ་གཏོང་ཡ་ཡོད་རེད་ལ། ད་ནང་བཞིན་འགྱུར་བ་ཁ་ཤས་ལ་ཡང་ང་ཚོས་སྟངས་འཛིན་བྱས་མགྱོགས་བཏང་ཡ་དང་དལ་བཏང་ཡ་དང་དེ་འདྲ་ཡོད་རེད་བ། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་རེད་བ། དཔེར་ན་ངས་གྱོན་བཞག་པའི་སྟོད་ཐུང་འདི་ལ་ཡ་ཚོན་ཁྲ་ག་རེ་བཏང་མ་བཏང་དེ་ཨ་ནི་ཐོག་མ་ཨ་ནི་རས་ཆ་བཟོ་མཁན་རེད། ད་ནང་བཞིན་ཨ་ནི་ང་རང་ལ་འདོད་པ་ཡོད་རེད་བ། སོང་ཨ། ད་ནང་བཞིན་ཡང་སྟངས་འཛིན་བྱས་དེ་འདྲའི་ཁ་ཤས་དཔེར་ན་ཁ་ལག་འདྲ་བོ་ཞིག་མགྱོགས་པོ་ཚོས་དགོས་ཀྱི་ཡོད་ན། ཨ་ནི་ཡང་གཅིག་གི་སྣོད་ཁ་གཅོད་རྒྱག་ནས་བྱས་བཟོ་འདྲ་བོ་དང་། མེ་ཤུགས་ཆེ་བཏང་ཡ་བཟོ་འདྲ་བོ་དང་། ཡང་དེ་འདྲའི་ཐོག་ནས་ཡང་ང་ཚོས་ག་ལ་གང་འཚམ་ཅིག་སྟངས་འཛིན་བྱས་འདུག་ཨ། དེ་འདྲ་ཡིན་དུས་གང་ལ་ཡ་ད་ཐོག་མ་དེ་ལ་ཡ་ཨ་ནི་ལྷན་རྒྱས་ཚོ་སློབ་ཚན་འདི་དང་འབྲེལ་བའི་དེ་ལ་ཡ་བྱེད་སྒོ་ཅིག་ཡོད་རེད། ཨ་ནི་དཔེ་རིས་དེ་ལ་ཡ་ཅིག་གཟིགས་ཤོག་ཨ། ད་ད་ལྟ་དཔེ་རིས་འམ་རེའུ་མིག་ནང་ལ་ཡ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ལག་པ་གཡོན་ཕྱོགས་དེ་ལ་ཡ་ཨ་ནི་གནད་དོན་ཁག་བྱས་སྟར་པ་དང་པོ་དེ་ལ་ཡ། ཨ་ནི་གཉིས་པ་དེ་ལ་ཡ་འགྱུར་བ་ཟེར་འདུག་ཨ། ད་ཚུར་ཕྱོགས་དེ་ལ་ཡ་ག་རེ་འདུག་ཞུས་པ་ཡིན་ན་མིའི་གཟུགས་པོའི་འགྱུར་བ། གྲོང་ཁྱེར་ནང་གི་འགྱུར་བ། ཨ་ནི་ནགས་ཚལ་ནང་གི་འགྱུར་བ། སློབ་གྲྭའི་ནང་གི་འགྱུར་བ། ཨ་ནི་གཟུགས་པོའི་ནང་གི་འགྱུར་བ་ལབ་ནའི་འགྲིག་རེད་བ། ཐོས་པ་རྒྱག་ནའི་འགྲིག་འདུག་བ། འོ་འདུག་སེ། ད་ང་ཚོ་དཔེ་མཚོན་ཆེད་དུ་གཅིག་ཞུ་གི་ཡིན་ད། དཔེར་ན་ཆ་བཞག་པ་ཡིན་ན་ད་མིའི་གཟུགས་པོའི་ནང་གི་འགྱུར་བ་དེ་ང་ཚོ་ད་གིན་དཔེར་ན་དང་པོ་དེ་རེད་བ། འོ་འདི། ད་འདི་ནང་ལ་ཡ་ག་རེ་འདུག་ཟེར་ན་དཔེར་ན་ཆ་བཞག་ན་མགོ་བོའི་སྐྲ་དང་སེན་མོ་རིང་དུ་སྐྱེ་བ། ད་འདི་དཔེ་མཚོན་བྱས། ད་ད་ག་ནང་བཞིན་གྱི་འགྱུར་བ་དེ་འདྲ་མང་པོ་ཡོད་རེད་བ། དེ་ནས་ཁྱེད་རང་ཚོ་གསུངས་དང་ག་རེ་ག་རེ་ཡོད་སྲིད་པ་རེད་བ། ཨ་ནི་གཉིས་པ་བྱས་གསུམ་པ་བྱས་ད་ག་ནང་བཞིན་གྱི་གྲོང་ཁྱེར་ནང་གི་འགྱུར་བ། ནགས་ཚལ་ནང་གི་འགྱུར་བ། སློབ་གྲྭའི་ནང་གི་འགྱུར་བ་དེ་ག་དེ་ཨ་ནི་དཔེ་མཚོན་གཉིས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 ་ལས་མང་ང་དེ་འདྲ་ཡོད་ན་ཡང་དེ་ལས་མང་ང་བྲིས་པ་ཡིན་ནའི་འགྲིག་གི་ཡོད་རེད། འོ་དེ་ག་དེ་ཨ་ནི་ག་རེ་ག་རེ་འདུག་ཅིག་གཟིགས་ཤོག་ཨ། ད་ལྷན་རྒྱས་ཚོ་ད་ལྟ་གོང་དུ་གཟིགས་པ་ནང་བཞིན་ང་ཚོ་རང་བྱུང་ཁམས་ནང་ལ་ཡ་ཨ་ནི་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་འདུག་བ། ད་ཡང་ང་རང་ཚོས་ཤེས་རྟོགས་ཡོང་ཡ་རེད། ད་ནང་བཞིན་གྱི་ཨ་ནི་ཅིག་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ཏིས་ལས་སླ་རུ་ཡོང་ཡ་ཆེད་དུ་ཨ་ནི་འགྱུར་བ་དེ་ག་དེ་ཡང་སྡེ་ཚན་འདྲ་བོ་ཅིག་ལ་ཡ་མར་དབྱེ་བྱས་ཁོ་རང་གི་ཅིག་རིགས་ག་རེ་ག་རེ་རེད་ཤག་དེ་ཡང་ཅིག་བྱས་པ་ཡིན་ནའི་འགྲིག་གི་ཡོད་རེད་བ། ད་ཐོག་མར་འདི་ཨ་ནི་ངས་འདི་ལ་ཡ་སྡེ་ཚན་ཁག་འདི་ངོ་སྤྲོད་ཞུ། འདིའི་རྗེས་ལ་ཡ་འདི་ག་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་འདུག་ག་འདྲ་ག་འདྲ་རེད་ཤག་འདི་ཡང་ཨ་ནི་ཡང་བྱེད་སྒོ་ལམ་ནས་ཡིན་ནའི་རེད། ད་ནང་བཞིན་དཔེ་མཚོན་གྱི་ལམ་ནས་ཨ་ནི་ངས་རྗེས་ལ་ཡ་ལྷན་རྒྱས་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་བྱས། ད་དང་པོ་དེ་ལྷན་རྒྱས་དེ་གཅིག་གཟིགས་ཨ། ད་ང་ཚོའི་འགྱུར་བ་ནང་ལ་ཡ་དབྱེ་བ་ཕྱེ་སྟངས་དང་པོ་དེ་ག་རེ་ལབ་ན་ཨ་ནི་མགྱོགས་འགྱུར་དང་དལ་འགྱུར་བྱས། ཨིན་སྐད་ནང་ལ་ཞུས་པ་ཡིན་ན་slow and fast change རེད་བ། འདུག་སེ་བྱས་པ་ཡིན་ན་འགྲིག་འདུག་ཨ། ད་འདིའི་རྗེས་ལ་ཡ་ཨ་ནི་གཉིས་པ་འདི་བསྐྱར་ལོག་ཐུབ་པའི་འགྱུར་བ་དང་བསྐྱར་ལོག་མི་ཐུབ་པའི་འགྱུར་བ་བྱས། Reversible and irreversible change དེ་བྱས། གསུམ་པ་འདི་འདོད་པའི་འགྱུར་བ་དང་མི་འདོད་པའི་འགྱུར་བ་བྱས། ད་འདོད་པ་ཟེར་ལབ་ན་desirable ལབ་དགོས་རེད་བ། རེད་བ། ང་ཚོ་ཁ་ལག་འཚོལ་ཡ་དེ་འདོད་པའི་འགྱུར་བ་འདྲ་བོ་ཆགས་ཀྱི་འདུག་བ། ད་ནང་བཞིན་ཡང་འགྱུར་བ་ཁ་ཤས་ང་རང་ཚོ་མི་འདོད་པའི་འགྱུར་བ་དེ་འདྲ་ཡོད་རེད་བ། དེ་བྱས། ད་དེའི་རྗེས་ལ་ཡ་དུས་ངེས་པའི་འགྱུར་བ་དང་དུས་མ་ངེས་པའི་འགྱུར་བ་བྱས། Periodic and non-periodic change ཨིན་སྐད་ནང་ལ་ཞུས་པ་ཡིན་ན། ད་དེའི་རྗེས་ལ་ཡ་ཨ་ནི་གཟུགས་འགྱུར་དང་རྫས་འགྱུར་བྱས། ད་ཡང་ཨིན་སྐད་ནང་ལ་ཡ་ཞུས་པ་ཡིན་ན་physical and chemical change བྱས། ད་འདི་ཁག་ལྔའི་སྐོར་ལ་ཡ་ཨ་ནི་ང་ཚོ་རིམ་པས་བྱས་བྱས་ནས་ཨ་ནི་ང་ཚོ་སློབ་ཁྲིད་ཞུ་ཡ་ཡིན་ད། ད་འགྱུར་བའི་གི་དབྱེ་བ་མང་པོ་ནང་ལ་ཡང་ང་ཚོ་དང་པོ་དེའི་དབྱེ་བ་ཕྱེ་སྟངས་དེ་མགྱོགས་འགྱུར་དང་དལ་འགྱུར་ཟེར་ལབ་ཡིན་པ། Slow and fast change རེད་བ། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ད་གིན་གོང་དུ་ངས་ཁྱེད་རང་ཚོ་ལ་ཡ་ཤོག་གུ་མེ་སྲེག་བཏང་སོང་ཨ། ད་ནང་བཞིན་ཁྱེད་རང་ཚོ་ཡང་རྩེད་མོ་རྩེ་བར་ཤོག་སྦག་དེ་འདྲ་སྤར་མྱོང་ཡོད་ཀྱི་རེད། ཨ་ནི་ཤེལ་སྒོ་ཆག་པ་འདྲ་བོ་དང་ཡང་ཅིག་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་དེ་ཚོ་རིགས་ལ་ཡ་དུས་ཚོད་མང་པོ་འགོར་གྱི་འདུག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡོང་གི་འདུག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡོང་གི་འདུག་ད་ཤེལ་སྒོ་འདྲ་བོ་ཆག་གི་ཡིན་ན་རེད་བ། ཅིག་ག་ལེ་ག་ལེ་དེ་འདྲ་ཆག་གི་མ་རེད་བ། དུས་ཚོད་ཐུང་ཐུང་ཞིག་ནང་ཐི་ལིང་ཞིག་བྱས་ནས་ཆག་འགྲོ་གི་རེད་བ། འོ་དེ་རེད། ཡང་བྱས་འདི་ཚོ་རིགས་ལ་ཡ་ག་རེ་ཟེར་གྱི་ལབ་ན་ཨ་ནི་མགྱོགས་འགྱུར་བྱས། ཡ་སོང་ཨ། ད་ཡང་འགྱུར་བ་ཁ་ཤས་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ཡ་དེ་ཚ་ལུ་མ་དེ་འཕྲོ་བརླག་འགྲོ་གི་ཡོད་ན། ལམ་སང་དེ་འདྲའི་དུས་ཚོད་ཐུང་ཐུང་ཞིག་ནང་འཕྲོ་བརླག་འགྲོ་གི་མ་རེད་བ། ད་ནང་བཞིན་གྱི་རེད་བ། དཔེར་ན་ཆ་བཞག་པ་ཡིན་ན་དེ་ངའི་ལག་པ་ལ་ཡོད་པའི་གི་གཟེར་ཁ་དེ་དཔེར་ན་ང་ཚོ་ཁྲོམ་ནས་གཟེར་ཁ་ཉོས་པ་ཡིན་ན་དེ་འདྲ་ཞིག་རག་གི་རེད་བ་དེ། ད་ཡིན་ནའི་དེ་ཆུ་རེད་བཞའ་ཚན་རེད་དེ་འདྲ་ཡོད་ས་ལ་ཡང་རྒྱུན་རིང་པོ་ཅིག་བཞག་པ་ཡིན་ན་རེད་བ། ལྷན་རྒྱས་ཚོ་ཕ་གི་པར་ནང་གཅིག་ཟེར་ད་དེ་དོད་པོ་ཆགས་ཀྱི་རེད་བ། ད་དེ་འདྲའི་ལྕགས་དང་ཨ་ནི་གཟེར་ཁ་དེ་འདྲ་ལ་ཡ་རྩ་རྒྱབ་བསྡད་པ་དེ་ཁྱེད་རང་ཚོ་མང་པོ་མཐོང་མྱོང་ང་། དེ་སོང་། ད་ད་ནང་བཞིན་གྱི་ང་རང་ཚོ་དཔེར་ན་ད་ནི་ཁྱེད་རང་ཚོ་འདྲ་བོ་ཆ་བཞག་ན་སྤུ་གུ་རེད་གཞོན་གཞོན་རེད། རིམ་པས་ག་ལེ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 ་རྒན་གོག་རྒན་གོག་ཟེར་ནའི་རེད་ད་རྒན་པ་ཆགས་འགྲོ་གི་རེད་བ། འོ་ད། དུས་ཚོད་ཁ་སང་འགྱུར་བ་དེ་ཚོའི་རིགས་དེ། ཨ་ནི་དུས་ཚོད་ཐུང་ཐུང་ཅིག་ནས་མ་ཡིན་པ་བྱས། དུས་ཚོད་རིང་པོའི་ཐོག་ནས་ཡ་དུས་ཚོད་རིང་པོ་འགོར་བྱས་ནས་ཡོང་གི་འདུག་ཨ། འོ་འདི་ཚོ་ལ་ཡ་ག་རེ་ཟེར་དགོས་ཟེར་ན་ཨ་ནི་དལ་འགྱུར་བྱས། ག་ལེ་ག་ལེ་འགྲོ་གི་འདུག་ཨ། ཡིན་བྱས། ད་ལྷན་རྒྱས་ཚོ་དེ་ལ་ཡ་ད་ལྟ་རི་མོ་ཞིག་བསྟན་འདུག་བ། འདིའི་ནང་ལ་ཡ་ཁྱེད་རང་ཚོས་ཞིབ་འཇུག་བྱས་བྱས་ནས་ད་ལྟ་ངས་དཔེ་མཚོན་ཁག་ཅིག་ཞུས་ཡིན་པ་འདི་མ་ཡིན་པའི་ཐོག་ནས་སོ་སོའི་སློབ་གྲྭའི་ནང་ལ་ཡ་ཡང་ན་སོ་སོའི་ནང་དང་ཉེ་འཁོར་ལ་ཡ། ཨ་ནི་མགྱོགས་འགྱུར་ག་རེ་ག་རེ་འདུག་དལ་འགྱུར་ག་རེ་ག་རེ་འདུག་འདི་གའི་འདི་ཨ་ནི་ཡང་ཁྱེད་རང་ཚོས་ཞིབ་འཇུག་བྱས་པའི་ཐོག་ནས་ཁྱེད་རང་ཚོའི་ཚན་རིག་པ་ཞིག་ཡིན་པའི་ཆ་ནས་ཁྱེད་རང་ཚོས་ཞིབ་འཇུག་བྱེད་མཁན་ཞིག་ཡིན་པའི་ཆ་ནས་ཨ་ནི་ག་རེ་ག་རེ་འདུག་འདི་གའི་དེ་ཅིག་ཐོ་འགོད་གནང་། ཨ་ནི་ག་ཚོད་མང་ང་གནང་ཐུབ་པ་ཡིན་ན་ཡག་པོ་རེད། ག་ཟེར་ན་བསམ་བློ་མང་ང་བཏང་པ་ཡིན་ན་སློབ་སྦྱོང་ཡིན་ནའི་མང་ང་ཤེས་ཀྱི་རེད་བ། འདི་གའི་དེ་ཏག་ཏག་རེད་ཡོད་མེད་ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ནང་ཁུལ་གྲོས་བསྡུར་གནང་གི་ཡོད་ནའི་རེད། ད་ག་ནང་བཞིན་གྱི་ཡང་རྒན་ལགས་ཚོ་ལ་ཡང་བཀའ་འདྲི་ཞུ་གི་ཡོད་ནའི་རེད། ཐ་ན་ཡང་སོ་སོའི་ཕ་མ་ལ་ཡང་བཀའ་འདྲི་ཞུས་པ་ཡིན་ནའི། ང་ཚོ་སློབ་ཚན་འདི་འདྲའི་མགྱོགས་འགྱུར་དང་དལ་འགྱུར་དང་འདི་འདྲ་སྦྱང་གི་ཡོད། པཱ་ལགས་ཨ་མ་ལགས་ངས་འདི་གཅིག་ལྟ་ཡིན་འདི་འགྲིག་འདུག་གས་ཟེར་བྱས་ནས་ཡང་ཁྱེད་རང་ཚོ་སྐད་ཆ་དྲིས་པ་ཡིན་ནའི་འགྲིག་གི་ཡོད་རེད་བ། འོ་འདི་འདྲ་ཞིག་གནང་ཤོག་ཨ། གཉིས་པ་དེ། བསྐྱར་ལོག་ཐུབ་པ་དང་བསྐྱར་ལོག་མི་ཐུབ་པའི་འགྱུར་བ། ལྷན་རྒྱས་དེ་གཅིག་གཟིགས་དང་། ག་གི་ད་གངས་རི་སྒང་ལ་ཡ་གངས་འདུག་ཨ། གངས་དེ་ག་དེ་ག་བ་ནས་སླེབས་པ་རེད། ལྷ་ཡུལ་ནས་བབས་པ་རེད་པས། མ་རེད་པ། རེད་པ། ག་འདྲས་རེད་ལབ་ན་ཁྱེད་རང་ཚོ་མཁྱེན་གྱི་ཡོད་པ། ཨ་ནི་རྒྱ་མཚོའི་ཁ་རླངས་ནམ་མཁའ་ལ་ཕྱིན། འདི་ག་ལ་གང་འཚམ་འདུག་ཟེར་བཞིན་རླུང་མཉམ་དུ་ལ་ཡ་ཨ་ནི་ང་རང་ཚོ་ས་གནས་འདི་བར་སླེབས། ཨ་ནི་ཕ་གི་ལ་ཡ་གྲང་མོ་ཆགས། འདི་མར་འདུག་ཟེར་བཞིན་ནས་རྡོག་རྡོག་ཆགས་བྱས་བབས་པ་ག་ལ་ཡ་གངས་ཆགས་པ་རེད་པ། ད་གངས་དེ་ཡང་གངས་ཡིན་པ་ལ་ཡ་མུ་མཐུད་ནས་བསྡད་ཀྱི་རེད་པས། དབྱར་ཁ་ཆགས་པ་ཡིན་ནའི་རེད་པ། གངས་དེ་ག་ཆ་ཚང་དེ་འདྲ་ཞིག་བསྡད་ཀྱི་རེད་པས། བསྡད་ཀྱི་མ་རེད་པ། སོང་། ད་འདི་ག་རེ་བྱེད་ཀྱི་རེད། རིམ་པས་གངས་ཡིན་ནའི་རེད། འཁྱག་པ་ནས་འདི་གའི་ཞུ་བྱས་ནས་ཆུ་ཆགས་ཀྱི་རེད་པ། ཆུ་དེ་ཡང་མར་ས་གཞི་སྒང་ལ་ཡ་འདུག་སེ་བབས། རྒྱ་མཚོ་ལ་འགྲོ་གི་ཡོད་ནའི་རེད། ས་གཞི་སྒང་ལ་བབས། ཡང་ག་རེ་བྱེད་ཀྱི་རེད། རླངས་པ་ཆགས་ཀྱི་རེད་པ། ཡང་རླངས་པ་དེ་གྲང་མོ་ཆགས་སོང་ན་འཁྱག་པའམ་གངས་ཆགས་ཀྱི་རེད་པ། ད་འདིའི་འགྱུར་བ་དེ་ཚོ་ལ་ཡ་ག་རེ་བྱེད་ལབ་ན་རེད་པ། བསྐྱར་ལོག་བྱས་འདུག་པ། རེད་པ། སྔོན་ལ་ག་རེ་ཡིན་པ་དེ་བསྐྱར་དུ་བྱས་འདུག་པ། མཁྱེན་སོང་ཨ། དཔེར་ན་ཆ་བཞག་ན་ངའི་ལག་པ་ལ་ཡ་གྲོ་ཞིབ་བརྫིས་བཞག་རྒྱུ་ཅིག་ཡོད་པ་ཡིན་ན་རེད་པ། དེ་དང་པོ་ཁྱེད་རང་ལེབ་ལེབ་བཟོས་ནའི་འགྲིག་རེད་པ། ཡང་ཁྱེད་རང་ལེབ་ལེབ་བཟོས་དེ་ཡང་ཅིག་གི་བཟོ་ལྟ་དེ་སྣང་བ་འགྲོ་གི་མི་འདུག་ན་ཡང་མར་རྡོག་རྡོག་སྒོ་ནས་བཟོས་ནའི་འགྲིག་འདུག་པ། དཔེར་ན་ང་ཚོ་ཁྱེད་རང་ཚོ་འདམ་བག་འདྲ་པོ་དང་དེ་འདྲ་ལ་ཡ་རྩེད་མོ་རྩེ་མྱོང་ཡོད་ཀྱི་རེད་པ། མཁྱེན་སོང་ཨ། འོ་དེ་ཚོ་རིགས་དེ་ད་ད་ག་ནང་བཞིན་གྱི་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་རེད་པ། ང་ལ་ཡ་ཤོག་གུ་དེ་ཡོད་པ་ཡིན་ན་རེད་པ། ངའི་ཤོག་གུ་དེ་འདུག་སེ་ལྟེབ་བརྩེགས་བརྒྱབ་པ་ཡིན་ན། འདུག་སེ་ལྟེབ་བརྩེགས་བརྒྱབ། མཁྱེན་སོང་། འགྱུར་བ་ཐེབས་སོང་ང་། བཟོ་ལྟ་ཡ་འགྱུར་བ་ཐེབས་ཀྱི་འདུག་ཆུང་རུ་ཡང་འགྲོ་གི་འདུག་པ། ད་ཡང་འདི་མར་དེང་གི་སྒོ་ནས་རང་འཇགས་བཟོ་ཡ་རེད་ཟེར་ན་བཟོ་ཡ་ཡོད་རེད་པ། དེ་མ་ཤེས་པས་བཟོ་ལྟ་རང་འཇགས་ཆགས་སོང་ང་། འོ་འདི་ཚོ་ལ་ཡ་ག་རེ་ཟེར་བ་ཟེར་ན་ཨ་ནི་བསྐྱར་ལོག་ཐུབ་པའི་འགྱུར་བ་ཟེར། དེ་གཅིག་བྱས། གསལ་པོ་ཆགས་སོང་ཨ། ད་བསྐྱར་ལོག་མི་ཐུབ་པའི་འགྱུར་བ་འདྲ་པོ་ཆ་བཞག་པ་ཡིན་ན་རེད་པ། དེ་དཔེ་མཚོན་འདྲ་པོ་བྱས་ན་ད་གིན་ངས་ཤོག་གུ་དེ་མེ་སྲེག་བཏང་སོང་། དེ་སོང་། ད་བསྐྱར་དུ་ཤོག་གུ་བཟོ་ཡ་ཡོད་རེད་པས། ཡོད་མ་རེད་པ། རེད་པ། ད་འདི་བསྐྱར་ལོག་མི་ཐུབ་འགྱུར་བ། ད་ད་ག་ནང་བཞིན་དཔེར་ན། འོ་མ་འདི་ལ་ཡ་ཨ་ནི་བཞུ་རྩིས་བརྒྱབ་བྱས་བསྙལ་བཞག་པ་ཡིན་ན་ཨ་ནི་སང་ཉིན་ནས་རེད། ཡང་ན་དུས་ཚོད་ག་ལ་གང་འཚམ་བྱས་ལ་ཡ་ག་རེ་ཆགས་ཀྱི་རེད། ཞོ་ཆགས་ཀྱི་རེད་པ། ད་ཡང་ཞོ་འདི་འོ་མ་བཟོས་ལབ་ན་བཟོ་ཐུབ་ཀྱི་མ་རེད་པ། འོ་ད་དེ་ཚོ་རིགས་ལ་ཡ་ག་རེ་ཟེར་ཟེར་ན་ནི་བསྐྱར་ལོག་མི་ཐུབ་པའི་འགྱུར་བ་བྱས། ད་བསྐྱར་ལོག་ཐུབ་མ་ཐུབ་པའི་འགྱུར་བ་དང་འབྲེལ་བའི་ངས་ཁྱེད་རང་ཚོ་ལ་ཡ་ཨ་ནི་སྔོན་མ་ང་རང་གིས་མཐོང་བཞག་རྒྱུ་གི་དེ་འདྲའི་གི་ད་གནས་ཚུལ་ཟེར་ནས་ལོ་རྒྱུས་ཐུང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 ་ཞིག་བཤད་པ་རེད་པ། གཅིག་བྱས་ན་ཁྱད་མཚར་རེད། ང་རང་ཁྱད་མཚར་རེད་མཐོང་སོང་། ཉི་མ་གཅིག་སྐྲ་ཁང་ནང་ལ་ཡ་ཨ་ནི་ད་མི་གཅིག་སྐྲ་བྲེགས་བསྡད་ཤག་ཡ་སོང་ཨ། ཨ་ནི་སྐྲ་འདུག་སེ་བྲེགས་ཚར་བ་དང་ཨ་ནི་ཤེལ་སྒོ་ལ་བལྟས་བྱས་ཨ་ནི་ཁོ་རང་གི་སྐྲ་བྲེག་ཡ་རྦད་མང་དྲགས་ཡོད་ཟེར། སྐྲ་རྦད་ཁོ་རང་སྐྲ་རིང་པོ་རུ་བཞག་དགོས་ཡོད་ཟེར་བ། སྐྲ་ཐུང་ཐུང་ཞིག་རུ་ཆགས་ཡོད་ཟེར་བ། བྱས་ཙང་སྐྲ་བྲེག་མཁན་དེ་ལ་ཡ་སྐྲ་བཞར་དེ་ལ་ཡ་ཁོས་ག་རེ་ཟེར་ཟེར་ན། ངའི་སྐྲ་དེ་མགོ་ནས་ཡོད་དགོས་ཡོད་ཟེར་ལབ་འདུག་ད་གིན་ང་རང་སྐྲ་ངའི་སྐྲ་རྦད་ཐུང་ཐུང་ཞིག་རུ་ཆགས་ཤག་ང་སྐྲ་མགོ་ནས་རིང་པོ་ཡོད་དགོས་ཡོད་ཟེར་ནས་འོ་འདུག་ཟེར་ནས་རྩོད་པ་རྒྱག་བསྡད་ཤག་དེ་ཡོང་ཡ་ཡོད་རེད་པས་དེ་འདྲས་ལ། སྐྲ་བྲེགས་ཚར་རྒྱུ་དེ་མགོ་ནས་རིང་པོ་ཆགས་ཡ་ཡིན། རེད། དུས་ཚོད་འགོར་གྱི་རེད་པ། དེ་མ་ཐག་ཏུ་ལམ་སང་དེ་འདྲ་ཡོང་ཡ་རེད་ཟེར་ན་ཁག་པོ་རེད་པ། བྱས་ཙང་འདི་ཨ་ནི་རེད་པ། དུས་ཚོད་ཐུང་ཐུང་ཞིག་ནང་ལ་བསྐྱར་ལོག་མ་ཐུབ་འགྲོ་ཞིག་འདུག་པ། ཡིན་ནའི་ཁོ་རང་ཡང་དེ་བསམ་བློ་རྒྱ་ཆེན་པོ་འདྲ་ཞིག་བཏང་གི་ཡིན་པ་ཡིན་ན། ཡང་ག་ལ་གང་འཚམ་ཅིག་དུས་ཚོད་ཕྱིན་པའི་རྗེས་ལ་ཨ་ནི་ཁོ་སྐྱེ་ཡོང་ཡ་ཡོད་པ་ཞིག་རེད་པ། འོ་ད་འདི་ཨ་ནི་བསྐྱར་ལོག་ཐུབ་པ་དང་བསྐྱར་ལོག་མི་ཐུབ་པའི་འགྱུར་བ་བྱས། ད་གསུམ་པ་དེ་འདོད་པའི་འགྱུར་བ་དང་ཨ་ནི་མི་འདོད་པའི་འགྱུར་བ་ཟེར་དེ་རེད། དབྱིན་སྐད་ནང་ལ་ཞུས་པ་ན་desirable and undesirable changes བྱས། ད་འདི་སྤྱིར་བཏང་འདོད་པའི་འགྱུར་བ་ཟེར་ལབ་ན་ད་ལྟ་གཙོ་བོ་འདྲ་བོ་དེ་ག་རེ་ཟེར་བ་ཟེར་ལབ་ན་ཨ་ནི་ང་རང་ཚོ་མི་ལ་ཡ་ཕན་ཐོགས་པ་དང་ཨ་ནི་གཅིག་འགྱུར་བ་ཕྱིན་པ་ནི་ཡག་པོ་ཡོད་པ་དེ་ག་ལ་ཨ་ནི་འདོད་པའི་འགྱུར་བ་ཟེར། ད་མི་འདོད་པའི་འགྱུར་བ་ཟེར་དུས་ཁ་ལ་ཡ་ཨ་ནི་ད་ང་རང་ཚོ་ལ་ཡ་ཕན་མ་ཐོགས་པ་གནོད་སྐྱེལ་གྱི་ཡོད་པ་དང་དེ་འདྲའི་འགྱུར་བ་དེ་ཚོ་ལ་ཡ་ཨ་ནི་མི་འདོད་པའི་འགྱུར་བ་ཟེར་རེད་པ། ད་དེ་ཡང་སྤྱིར་བཏང་ཨ་ནི་འདོད་མ་འདོད་ཟེར་ཡ་དེ་མི་གང་ཟག་གང་ཟག་ལ་རག་ལས་ཀྱི་རེད། མི་མ་འདྲ་མ་འདྲ་ལ་ཡ་རག་ལས་ཀྱི་རེད་པ། ད་ལྟ་གཤམ་ལ་ཡ་ཨ་ནི་འགྱུར་བ་འདོད་པའི་འགྱུར་བ་ཁག་ཅིག་ཡོད། ད་ག་ནང་བཞིན་མི་འདོད་པའི་འགྱུར་བ་ཁག་ཅིག་འདུག་ཨ་ནི་དེ་གས་ཀྱི་དཔེ་མཚོན་དེ་གས་དེ་ཨ་ནི་ངས་ཁྱེད་རང་ཚོ་དེ་ཕ་གི་ལ་ཡ་སྟོན། མཉམ་དུ་ལ་ཡ་ཨ་ནི་ངོ་སྤྲོད་ཅིག་ཞུ་གི་ཡིན་ད། ད་འདོད་པའི་འགྱུར་བའི་གི་དཔེ་མཚོན་དེ་ཚོ་ག་རེ་ག་རེ་འདུག་ཟེར་ལབ་ན། ཚལ་དང་གྲོ་ཞིབ་ནས་ཁ་ལག་བཟོས་པ། ད་ག་ནང་བཞིན་འོ་མ་ཞོར་བསྒྱུར་བ། ཞོར་བསྒྱུར་ཐུབ་ཡ་མེད་ན་ང་ཚོ་ཞོ་བཏུང་ཡ་རག་གི་མ་རེད་པ། རྩི་ཤིང་སྐྱེ་འཕེལ་བྱེད་པ། ནམ་དུས་བསྒྱུར་བ། ད་ག་ནང་བཞིན་ཆུ་དང་རླུང་ནས་གློག་འདོན་པ། འོ་འདི་གོང་གི་འགྱུར་བ་འདི་གས་འདི། ད་སྤྱི་ཡོངས་ནས་བྱས་པ་ཡིན་ན་ཨ་ནི་ང་ཚོ་མི་ལ་ཡ་འདོད་པའི་འགྱུར་བ་འདྲ་བོ་བྱས། ད་འདིའི་རྗེས་ལ་ཡ་ཨ་ནི་མི་འདོད་པའི་འགྱུར་བ་ཁག་ཅིག་འདུག་ད་དེ་ཚོ་ག་རེ་ཟེར་ལབ་ན། ཁ་ལག་སོགས་རུལ་བ། ཤ་རུལ་འགྲོ་གི་འདུག་འོ་མ་རུལ་འགྲོ་གི་འདུག་ད་ནང་བཞིན་ཚལ་དང་དེ་ཚང་མ་རུལ་འགྲོ་གི་འདུག་བ། དུས་ཚོད་མཉམ་དུ་ཡ། གལ་སྲིད་དེ་གས་དེ་རུལ་ཡ་མེད་ན། ཨ་ནི་ཡག་པོ་འདུག་བ། ཚལ་དང་ཤིང་ཏོག་རྣམས་བེད་མེད་དུ་གྱུར་པ། གྱོན་ཆས་ཚོན་མདོག་ལོག་པ། ཐོག་མར་ང་ཚོ་དུག་ལོག་ཉོས་པའི་སྐབས་ལ་ཡ་ཚོན་མདོག་སྙིང་རྗེ་པོ་ཡོད་པ་ཡིན་ན། ཨ་ནི་ཆུ་ལ་ཡ་ཐེངས་མ་མང་པོ་བཀྲུས། ཉི་མ་དཀྱིལ་ལ་ཡ་མང་པོ་གོན་བྱས་པ་ཡིན་ན། ཚོན་མདོག་དེ་གས་དེ་ཡང་མེད་ད་ཅིག་མ་གསལ་བ་འདྲ་ཆགས་འགྲོ་གི་འདུག་བ། རང་བྱུང་གི་ཆུ་ལོག་དང་ས་ཡོམ་གྱི་བར་ཆད་བྱུང་བ། ད་ས་ཡོམ་རྒྱག་ཡ་མེད་ན། ཆུ་ལོག་རྒྱག་ཡ་མེད་ན། རླུང་འཚུབ་རྒྱག་ཡ་མེད་ན། རེད་བ། མོ་ཊ་དང་རི་ལི་དང་དེ་ཚོ་མར་རིལ་ཡ་མེད་ན། རེད་བ། ཨ་ནི་ག་འདྲ་ཡག་པོ་ཡོད་རེད་བ། མཐའ་མ་དེ་ལ་ཡ། ཅ་ལག་གས་ཆག་ཕྱིན་པ། ང་ཚོ་ཅ་ལག་དེ་ཚོ་ང་རང་ཚོ་དམིགས་བསལ་གྱི་ང་རང་ཚོའི་ཨ་ནི་བེད་སྤྱོད་ཆེན་པོ་ཡོད་པའི་གི་ཅ་ལག་མང་པོ་ཞེ་པོ་ཅིག་ད་ཆག་ཡ་དང་འཕྲོ་བརླག་འགྲོ་ཡ་དེ་འདྲ་ཡོད་རེད་བ། དེ་ཚོ་འགྲོ་ཡ་མེད་ན། འོ་རེད་བ། འོ་བྱས་ཙང་ད་གོང་གི་དེ་གས་དེ་ཨ་ནི་འདོད་པའི་འགྱུར་བ་དང་མི་འདོད་པའི་འགྱུར་བའི་གི་ཨ་ནི་ཁྱད་པར་ཟེར་ནའི་རེད། ད་ནང་བཞིན་དཔེ་མཚོན་རོབ་ཙམ་བྱས། ད་འདིའི་རྗེས་ལ་ཡ་ཨ་ནི་ངས་གནད་དོན་མང་པོ་ཅིག་ཞུས་པ་ཡིན། ཨ་ནི་བར་དེ་ལ་ཡ་ང་ཚོ་བྱེད་སྒོ་ཅིག་སྤེལ་གྱི་ཡིན་ད། ད་བྱེད་སྒོ་འདི་ལྷན་རྒྱས་དེ་གཟིགས་པ་ནང་བཞིན་ཕ་གི་རེའུ་མིག་ནང་ལ་ཡ་ཨ་ནི་འདོད་པའི་འགྱུར་བ་དང་ཨ་ནི་མི་འདོད་པའི་འགྱུར་བ་གཉིས་འདུག་སེ་ཡོད། ད་ལྟ་ཁག་ཅིག་ངས་གོང་དུ་ཨ་ནི་ཁྱེད་རང་ཚོ་དཔེ་མཚོན་གྱི་ཚུལ་དུ་ཞུས་ཚར་བ་ཡིན། ད་དུང་འདི་ནང་བཞིན་གྱི་འདོད་པའི་འགྱུར་བ་དང་ཨ་ནི་མི་འདོད་པའི་འགྱུར་བ་མང་པོ་ཅིག་ང་རང་ཚོ་མི་ཚེ་ནང་ལ་ཡོད་རེད་བ། བྱས་ཙང་སློབ་མ་ཚོས་ཨ་ནི་ཚུར་ཕྱོགས་དེ་ལ་ཡ་འདོད་པའི་འགྱུར་བ་ཁག་ཅིག་དང་། ཨ་ནི་ཕར་ཕྱོགས་དེ་ལ་ཡ་ཨ་ནི་མི་འདོད་པའི་འགྱུར་བ། ཡང་ན་རེད་བ། ལག་པ་གཡས་ཕྱོགས་དེ་ལ་ཡ་འདོད་པའི་འགྱུར་བའི་གི་འོག་དེ་ལ་ཡ་ཨ་ནི། དུས་རྒྱུན་ང་རང་ཚོ་མི་ཚེ་ནང་ལ་ཡ་སློབ་གྲྭ་ནང་ལ་ཡིན་ནའི་རེད། ནང་ལ་ཡིན་ནའི་རེད། འདོད་པའི་འགྱུར་བ་ག་རེ་ག་རེ་འདུག་ཨ་ནི་ཕར་ཕྱོགས་དེ་ལ་ཡ་མི་འདོད་པའི་འགྱུར་བ་ག་རེ་ག་རེ་འདུག་འདི་གས་འདི་ཨ་ནི་གཅིག་སྦྱང་བྱས་ནས་ཨ་ནི་ཁྱེད་རང་ཚོ་ནང་ཁུལ་གྲོས་བསྡུར་ཅིག་གནང་ཤོག་ཨ། ད་དུས་རྒྱུན་ང་རང་ཚོ་མི་ཚེ་བྱ་གཞག་ནང་ལ་ཡ་འདོད་པའི་འགྱུར་བ་འདི་གས་འདི་སྤྱིར་བཏང་ཁོ་རང་བྱུང་འགྲོ་གི་ཡོད་རེད་དེ། ཡིན་ནའི་ཡང་ད་ཅིག་ག་ཚོད་ཐུབ་ཐུབ་ཅིག་གིས་ཅིག་མགྱོགས་རུ་བཏང་ཐུབ་ཡ་གི་ཨ་ནི་ང་ཚོ་འབད་བརྩོན་བྱེད་ཀྱི་རེད་བ། དཔེར་ན་ཁ་ལག་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་མགྱོགས་རུ་ཚོས་ཡ་ཐབས་ཤེས་བྱེད་ཀྱི་རེད། ད་ནང་བཞིན་གྱི་དུག་ལོག་འདྲ་བོ་བྱས་ནས་མགྱོགས་ག་ཚོད་མགྱོགས་པ་སྐམ་ཡ་གི་ཐབས་ཤེས་བྱེད་ཀྱི་རེད། རེད་བ། ཚ་པོ་བཟོ་གི་ཡོད་ནའི་རེད། འུར་རྡོ་རྒྱག་གི་ཡོད་ནའི་རེད། ད་ནང་བཞིན་ང་རང་ཚོ་གཟུགས་པོ་འཚར་ལོངས་ཡོང་ཡ་དེ་སྤྱིར་བཏང་ཁོ་འགྱུར་བ་ཞིག་རེད་དེ། རེད་བ། ཨ་ནི་ག་ཚོད་ཐུབ་ཐུབ་ཅིག་གིས་མགྱོགས་པོ་ལོང་ཡ་གི་ཐབས་ཤེས་བྱེད་ཀྱི་རེད། ད་ནང་བཞིན་ད་དཔེར་ན་ཤིང་ཏོག་དང་འདི་ཚོ་ཡིན་པས་ན་སྨིན་ཡ་ལ་ཡ་ཨ་ནི་ཡང་ཁ་སོ་རེ་རྫས་སྣ་ཚོགས་བེད་སྤྱོད་བྱས་བྱས་ནས་ཨ་ནི་ཡང་མགྱོགས་པོ་སྨིན་ཐུབ་ཡ་དང་། ཨ་ནི་ཤིང་ཏོག་དང་ཚལ་དང་འདི་ཚོ་མགྱོགས་པོ་འཚར་ཡ་ལ་ཡ་ལོང་ཡ་ལ་ཡ་ཡང་གཅིག་གི་རྫས་ཀྱི་རིགས་ལུད་རིགས་འདྲ་མི་འདྲ་བེད་སྤྱོད་བྱས་བྱས་ནས་ཨ་ནི་ཅིག་ག་སོ་རེ་འདོད་པའི་འགྱུར་བ་དེ་ཡོང་བ་ཙམ་མ་ཡིན་པར་ཡང་ག་ཚོད་ཐུབ་ཐུབ་ཅིག་གིས་མགྱོགས་པོ་ཡོང་ཡ་ལ་ཡ་འབད་བརྩོན་དེ་འདྲ་བྱས་འདུག་བ། འདི་ཚོ་མང་པོ་བྱས་ནས་ཨ་ནི་མིའི་གི་བྱ་སྤྱོད་མ་རུང་བ་དང་ཡང་ད་ནང་བཞིན་འདོད་རྔམ་ལ་འགྲོ་གི་ཡོད་རེད་བ། དེ་ཚོ་ཡང་ང་ཚོ་ཤེས་པ་བྱས་ཏེ་ནི་གལ་ཆེན་པོ་རེད་ཤག་ད་བཞི་པ་འདི་དུས་ངེས་པའི་འགྱུར་བ་དང་དུས་མ་ངེས་པའི་འགྱུར་བ། ཨིན་སྐད་ནང་ལ་ཞུས་པ་ཡིན་ན། Periodic and non-periodic change. ད་དུས་ངེས་པའི་འགྱུར་བ་ལབ་པ་ཡིན་ན་ག་རེ་ཟེར་དགོས་ལབ་ན། ཨ་ནི་འགྱུར་བ་གང་ཞིག་དུས་ཡུན་ངེས་ཅན་ཞིག་གི་རྗེས་ལ་ཡ་ཡང་བསྐྱར་དུ་ཡོང་གི་ཡོད་པ་ཡིན་ན། དེ་ལ་ཡ་periodic change ཞེས་ཨིན་སྐད་ནང་ལ་ཞུས་པ་ཡིན་ན། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ཡ་ད་ལས་སླ་ཤོས་དེ་རེད་བ། དཔེར་ན་ངས་ཆུ་ཚོད་དང་ད་ནང་བཞིན་སྐར་མ་གི་མདའ་ཞུས་རེད་བ། ད་འདི་དུས་ཚོད་ངེས་ཅན་ཅིག་གི་རྗེས་ལ་ཡ་ད་གིན་ས་ཆ་དེར་རང་འཇགས་སླེབས་ཀྱི་འདུག་བ། རེད་བ། སྐོར་ར་གཅིག་ཐེབས་ཚར་བའི་རྗེས་ལ་ཡ། འོ་འདི་ཨ་ནི་དུས་ངེས་པའི་འགྱུར་བ་ཞེས། ད་ད་ནང་བཞིན་གྱི་ཨ་ནི་ཉིན་ཞག་གཅིག་གི་ནང་ལ་ཡ་སྔ་དྲོ་ནས་དགོང་དག་རེད་བ། དེ་རིང་སྔ་དྲོ་ནས་བྱས་ཨ་ནི་དགོང་དག་བར་དུ་དུས་ཡུན་ངེས་པ་བྱས། ད་ཡང་ཉལ་ཚར་བའི་རྗེས་ལ་ཡ་ནངས་དགོང་ཆགས་ཚར་བའི་རྗེས་ལ་ཡང་སང་ཉིན་ཞོགས་ཀས་བསྐྱར་དུ་ཡང་སྔ་དྲོ་སླེབས་ཀྱི་རེད་བ། ཡང་དགོང་དག་ཆགས་ཀྱི་རེད་བ། ད་ད་ནང་བཞིན་དཔེར་ན་བདུན་ཕྲག་གཅིག་ད་དེ་རིང་གཟའ་ལྷག་པ་རེད་བ། ཕུར་བུ། པ་སངས། སྤེན་པ། ཉི་མ། ཟླ་བ། མིག་དམར། ལྷག་པ་ཡང་ཡང་བསྐྱར་སླེབས་སོང་ཨ། ད་ནང་བཞིན་གྱི་རེད་བ། ལོ་གཅིག་གི་ནང་ལ་ཡ་ནམ་དུས་བཞི། ཟླ་བ་12། འོ་ད་འདི་ཚོ་ཚང་མ་ག་རེ་རེད་ཟེར་ལབ་ན་ཨ་ནི་དུས་ངེས་པའི་འགྱུར་བ་བྱས། འདི་བྱས། ད་དུས་ངེས་པའི་འགྱུར་བ་འདི་ལ་ཡ་བརྟེན་ནས་ཡང་ཧ་གོ་གི་ཡོད་པའི་ཆ་ནས་རེད་བ། ཨ་ནི་ཡང་ང་རང་ཚོས་གྲ་སྒྲིག་བྱེད་ཡ་དེ་འདྲ་ཡོང་གི་འདུག་བ། ད་དཔེར་ན་སྟོན་ཁ་འདྲ་པོ་ཆགས་སོང་ན་ཨོ་ད་དགུན་ཁ་སླེབས་འགྲོ་ཡོད་རེད་ད་ཟེར་བྱས་ནས་ཡང་ཅིག་དུག་ལོག་མཐུག་པོ་གྲ་སྒྲིག་བྱས་དང་། ཡང་དཔྱིད་ཀ་འདྲ་པོ་ཆ་བཞག་ན་ཡང་དབྱར་ཁ་སླེབས་འགྲོ་ཡོད་རེད་ད་ཟེར་བྱས་ནས་ཡང་ཨ་ནི་ཅིག་དུག་ལོག་ཀྲབ་ཀྲབ་བེད་སྤྱོད་བྱས། ད་ད་ནང་བཞིན་དཔེར་ན་གཟའ་པ་སངས་དང་སྤེན་པ་སླེབས་སོང་ན་ཨོ་ད་གཟའ་ཉི་མ་སླེབས་འགྲོ་འདུག་ད་གུང་སེང་སླེབས་འགྲོ་འདུག་ད་ཟེར་འགྲོ་ད། དེ་འདྲ་འདི་ཡོང་གི་འདུག་བ། ང་ཚོ་གྲ་སྒྲིག་བྱས་འདུག་བ། དཔེར་ན་ང་ཚོ་འདི་ནས་ཡོད་རེད་བ། ཨོ་ད་དགོང་དག་ཆུ་ཚོད་10་པ་ཟིན་ཤག་ད་ཉལ་རན་ཤག་ཟེར་འགྲོ་དང་། ཨོ་ད་འདི་ཚོ་གྲ་སྒྲིག་བྱས་ལས་ཕན་ཐོགས་འདུག་བ། ད་ཡང་འགྱུར་བ་གང་ཞིག་ཨ་ནི་ཡོང་ཡ་ལ་ཡ་དུས་མ་ངེས་པ། ལས་སླ་པོ་བྱས་ནས་ལབ་པ་ཡིན་ན་རེད་བ། ག་དུས་ཡིན་ནའི་ཡོང་སྲིད་པ། ངེས་མེད། འོ་འདི་འདྲ་ཅིག་ལ་ཡ་ག་རེ་ཟེར་དགོས་ལབ་ན་ཨ་ནི་དུས་མ་ངེས་པའི་འགྱུར་བ་ཞེས། Non-periodic། ག་དུས་ཡིན་ནའི་ཡོང་སྲིད་པ། དཔེར་ན་ས་ཡོམ་ག་དུས་ཡིན་ནའི་ཁྱབ་སྲིད་རེད། ཆུ་ལོག་ག་དུས་ཡིན་ནའི་ཡོང་སྲིད་པ་རེད་བ། སྤྱིར་བཏང་བྱས་པ་ཡིན་ན་ཆར་དུས་སྐབས་འདྲ་པོ་ཆ་བཞག་ཡིན་ན། ད་ནང་བཞིན་གྱི་དཔེར་ན་ང་གྲོད་ཁོག་ག་དུས་ཡིན་ནའི་ན་སྲིད་པ་རེད་བ། རེད་བ། འོ་ད་འདི་འདྲའི་གི་འགྱུར་བ་རིགས་དེ་ཚོ་ཆ་བཞག་པ་ཡིན་ན་དེ་ཚོ་ལ་ག་རེ་ཟེར་དགོས་ཟེར་ན་ཨ་ནི་དུས་མ་ངེས་པའི་འགྱུར་བ་ཞེས། དེ་གཅིག་བྱས། ད་དུས་མ་ངེས་པའི་འགྱུར་བ་དེ་ཚོ་ལ་ཡ་ཨ་ནི་ང་ཚོ་མང་ཆེ་ཅིག་ད་སྤྱིར་བཏང་ཡང་ཁོ་ཅིག་རྐྱེན་མ་ཡོང་གོང་ན་ལྡོག་ཆུ་མ་ཡོང་གོང་ན་རགས་ཟེར་ལབ་ནང་བཞིན་ཅིག་ང་ཚོ་སྔོན་ལ་ཡ་གྲ་སྒྲིག་རོགས་བྱས་ད་ཡོད་རེད་བ། ཡིན་ནའི་ཁོ་ད་ཅིག་ག་དུས་ཡོང་གི་ཡོད་མེད་འདི་ངེས་གཏན་མེད་ཙང་རེད་བ། ཨ་ནི་ཞེ་པོ་ཞེ་པོ་ཅིག་ཡང་མིག་གི་དོ་སྣང་ཟེར་མ་ཡོང་བ་བྱས། འདི་ལ་ཡང་སྔོན་འགོག་བྱས་ཏེ་ཞེ་དྲག་ཞེ་དྲག་མེད་དེ་བཟོ་འདྲ་ཅིག་རེད་བ། འོ་དེ་འདྲ་རེད་འདུག་རེད་བ། བྱས་ཙང་ད་མདོར་བསྡུས་པ་ཡིན་ན་རེད་བ། ཨ་ནི་འགྱུར་བ་ག་རེ་ཡིན་ནའི་དུས་ངེས་པའི་འགྱུར་བ་དང་དུས་མ་ངེས་པའི་འགྱུར་བ་ཟེར་བཞིན་འོ་ཡང་དེ་འདྲས་ཡོད་བྱེད་སྟངས་བཅས་ཡོད་པ་བྱས། སློབ་མ་ཚོ་འདི་དངོས་པོ་འདི་ག་རེ། ཤོག་གུ་རེད་བ། འོ་ཡ། ད་འདི་ག་རེ། ད་དུང་ཤོག་གུ་རེད་བ། ལགས། ད་འདི་ག་རེ། དེ་ཤོག་གུ་རེད་བ། བྱས་ན། ད་འདི་ག་རེ། ཤོག་གུ་རེད་པས་ལ། ཐལ་ལ་རེད་བ། འགོག་ཐལ་ནང་བཞིན་ཆགས་སོང་ཨ། འདི་ཤོག་གུ་མ་རེད་བ། འདི་ད་གིན་ཤོག་གུ་དང་འདི་གཉིས་ཐ་དད་རེད་དོ། ད་བྱས་ན་ང་ཚོའི་འགྱུར་བ་མཐའ་མ་འདི་ག་རེ་ཡིན་ལབ་ན་ཨ་ནི་གཟུགས་འགྱུར་དང་རྫས་འགྱུར་བྱས། ད་གཟུགས་འགྱུར་ཟེར་ན་ག་རེ་ཟེར་དགོས་རེད་ལབ་ཡིན་ན། འགྱུར་བ་གང་ཞིག་ཨ་ནི་འགྱུར་བ་མ་འགྲོ་མཁན་གྱི་རྫས་ཅ་ལག་འདི་དང་རྫས་འདི་དང་། འགྱུར་བ་ཕྱིན་ཚར་བའི་གི་ཨ་ནི་རྫས་ཡང་ན་དངོས་པོ་འདི་གཉིས་གཅིག་པ་ཡིན་ན། འགྱུར་བ་ད་ཕྱིན་ཡོད་དེ་རེད་བ། ཡིན་ནའི་རྫས་ལ་འགྱུར་བ་མ་ཕྱིན་པ་བྱས་ད་ག་རང་རང་འཇགས་དེ་ཡོད་ན། དཔེར་ན་ཐོག་མ་ཡང་ཤོག་གུ་ཡིན། གཏུབ་ཚར་བའི་རྗེས་ལ་ཡང་ཤོག་གུ་རེད་དོ། འོ་དེ་འདྲའི་གི་འགྱུར་བ་དེ་ཚོ་ལ་ཡང་ག་རེ་ཟེར་ལབ་ན་ཨ་ནི་གཟུགས་འགྱུར་བྱས། ད་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་འཁྱག་པ་ཅིག་འཁྱེར་ཡོང་། འཁྱག་པ་དེ་ཨ་ནི་འཁྱག་པ་དེ་ལ་དྲོད་སྤྲད་པ་ཡིན་ན་ཆུ་ཆགས་ཀྱི་རེད་བ། ཆུ་དེ་ལ་ཡང་མུ་མཐུད་ནས་ཨ་ནི་དྲོད་སྤྲད་པ། ཡང་ན་ཚ་པོ་བཟོས་པ་ཡིན་ན་རླངས་པ་ཆགས་ཀྱི་རེད་བ། ཡང་རླངས་པ་དེ་གྲང་མོ་བཟོས་པ་ཡིན་ན་ཆུ་ཆགས་ཀྱི་རེད་བ། ཆུ་དེ་ད་དུང་མུ་མཐུད་ནས་གྲང་མོ་བཟོས་པ་ཡིན་ན་འཁྱག་པ་ཆགས་ཀྱི་རེད་བ། དེ་འགྱུར་བ་ད་རེད་བ། ཡིན་ནའི་འགྱུར་བ་དེ་ག་རེ་རེད་ལབ་ཡིན་ན་ཨ་ནི་གཟུགས་འགྱུར་བྱས། རྫས་དེ་རང་འཇགས་རེད་བ། རེད་བ། ད་དབྱིན་སྐད་དུ་ཞུས་པ་ཡིན་ན་H2O་ལབ་ཀྱི་རེད་བ། ང་ཚོ་ཆུ་གི་གྲུབ་རྫས་དེ་ཆུ་གི་རྫས་ཤིག་རེད་བ། དེ་རང་འཇགས་རེད་བ། འོ་འདི་འདྲའི་འགྱུར་བ་དེ་ལ་ཡང་ག་རེ་ཟེར་དགོས་ལབ་ན་ཨ་ནི་གཟུགས་ཀྱི་འགྱུར་བ་བྱས། དེ་གཅིག་བྱས། ད་ད་གིན་དཔེར་ན་ཆ་བཞག་པ་ཡིན་ན་རེད་བ། ད་གིན་ང་ཚོ་ཤོག་གུ་ཡིན་པ། ད་འདི་ཤོག་གུ་རེད། སུས་གང་གིས་ལབ་ཀྱི་མ་རེད་བ། འདི་སུ་གང་གིས་ངོས་ལེན་བྱེད་ཐུབ་མ་རེད་བ། འདི་ཤོག་གུ་རེད་ལབ་པ་ཡིན་ན། རེད་བ། འོ་དེ་འདྲའི་གི་འགྱུར་བ། འགྱུར་བ་མ་ཕྱིན་མཁན་གྱི་རྫས་འདི་དང་། འགྱུར་བ་ཕྱིན་ཚར་བའི་གི་རྫས་ཆོས་རེད་བ། འདི་གཉིས་ཐ་དད་ཡིན་པ་ཅིག་ཡང་ན་ལོགས་ཀ་ཡིན་པ་ཅིག་དེ་འདྲའི་གི་འགྱུར་བ་དེ་ཚོ་ལ་ཡང་ག་རེ་ཟེར་གི་ལབ་ན། ཨ་ནི་རྫས་འགྱུར་བྱས། རེད་བ། ད་འདི་གསལ་པོ་ཆགས་སོང་ཨ། ད་དུས་རྒྱུན་རྫས་འགྱུར་དེ་འདྲ་དཔེ་མང་པོ་ཡོད་རེད་བ། དཔེར་ན་ང་རང་ཚོ་ཁ་ལག་བཙོས་པའི་སྐབས་ལ་ཡ་རེད་བ། ང་ཚོ་ཐོག་མར་བག་ལེབ་རྒྱག་གི་ཡོད་ནའི་རེད། ཨ་ནི་ད་ཅིག་ག་རེ་ག་རེ་བཟོ་གི་ཡོད་ནའི་རེད་བ། འདི་དང་མཐའ་མ་ཁ་ལག་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་ཡ་དེ་ལ་ཡ་རྫས་འགྱུར་ཤུགས་ཆེན་པོ་འགྲོ་གི་ཡོད་ཙང་ཨ་ནི་བྲོ་བ་དང་གང་ཅིའི་ཐོག་ལ་ཡ་ཨ་ནི་འདུག་སེ་འགྱུར་བ་ཡོང་གི་འདུག་བ། དེ་གཅིག་བྱས། ད་དེའི་རྗེས་ལ་ཡ་ཨ་ནི་ད་དུང་རྫས་འགྱུར་འདི་ཨ་ནི་ལྷན་རྒྱས་ཚོ་ལ་ཡ་ཏོག་ཙམ་ཁ་གསལ་རུ་དང་། གོ་བདེ་རུ་བཏང་ཡ་ལ་ཡ། ཡང་ང་ཚོ་བྱེད་སྒོ་ཞིག་ཡིན་ད། ལྷན་རྒྱས་ཚོ་གཅིག་གཟིགས་ཤོག་ཨ། ད་འདིའི་བྱེད་སྒོ་དེ་ལ་ཡ་དགོས་ཡ་ག་རེ་ག་རེ་འདུག་ལབ་ན། ལྷན་རྒྱས་དེ་གཟིགས་པ་ནང་བཞིན་བྱེ་མ་ཀ་ར་བྱས། བྱེ་མ་ཀ་ར་དེ་ཡ་སྐམ་པོ་དེ་བྱས། ཨ་ནི་ཚ་པོ་བཟོ་ཡ་གི་ཡོ་བྱད་བྱས། ཨ་ད་ནང་བཞིན་གྱི་ད་བྱེ་མ་ཀ་ར་བླུགས་ས་གི་ཨ་ནི་སྟེགས་བུ་བྱས། ཨིན་སྐད་དུ་ཞུས་པ་ཡིན་ན་ཊེསི་ཊི་ཊུབ་ལབ་ཀྱི་རེད་བ། དེ་བྱས། ད་ལྷན་རྒྱས་དེ་ཡག་པོ་ཅིག་གཟིགས་པ་ཡིན་ན་རེད་བ། དེ་ཆུ་འདྲ་བོ་དེ་འདྲ་གང་ཡང་མི་འདུག་ཨ། དེ་སྐམ་པོ་སྐམ་རྐྱང་རེད། ཨ་ནི་གལ་སྲིད་ཡང་ད་དུང་དོགས་པ་ཡོད་པ་ཡིན་ན་ཨ་ནི་དེ་སྐམ་པོ་བཟོས་ནའི་འགྲིག་གི་རེད་བ། ད་ང་ཚོ་བྱེད་སྒོ་འདི་སྤེལ་གྱི་ཡིན་ད། བྱས་ཙང་ཐོག་མ་འདི་ལ་ཡ་ད་འདི་ཚ་པོ་བཟོ་དགོས་ཡོད་ཙང་ཨ་ནི་འདི་ལག་པ་མ་འཚིག་ཡ་ཆེད་དུ། ཨ་ནི་ཡང་ཚན་རིག་བརྟག་དཔྱད་ཁང་ནང་ལ་ཡ་ཡོད་པའི་གི་སྟེགས་བུ་འཇུ་ཡ་དེ་འདྲ་ཡོད་རེད། དེ་ཚོ་བེད་སྤྱོད་བྱས་ནའི་འགྲིག་གི་རེད། འདི་མེད་པ་ཡིན་ན་ཡང་སོ་སོ་སོ་གི་ཨ་ནི་རང་ངོས་ནས་བཟོས་བྱས་དེ་འདྲ་བཟོས་ནས་འགྲིག་གི་འདུག་བ། སོང་ཨ། ད་ཚན་རིག་ལ་ནི་གཙོ་བོ་དེ་ཡང་སོ་སོ་སོ་གི་རྣམ་དཔྱོད་སྟོན་བྱས་བཟོ་ཡ་རེད་བ། མཐའ་གཅིག་ཏུ་ཚང་མ་ཡང་ཅིག་བརྟག་དཔྱད་ཁང་ལ་སྒུག་བསྡད་དེ་འདྲ་གང་ཡང་ཡོད་མ་རེད་བ། དེ་བྱས། ཨ་ནི་དེའི་རྗེས་ལ་ཡ་ད་ངས་དེ་བྱེ་མ་ཀ་ར་ཏིས་བླུག་གི་ཡིན་ད། ཨོ་ཡ། དེའི་རྗེས། ད་དེའི་རྗེས་ལ་ཡ་ངས་སྟེགས་བུ་གི་ཁ་དེ་ཨ་ནི་སྲིང་བལ་གྱིས་ཡག་པོ་བྱས་ནས་བཀག། རླུང་འགྲོ་ས་མེད་པ་བཟོས། ནང་ལོགས་ནས་ཕྱི་ལོགས་ལ་འཛུལ་དོན་མེད་པ་བྱས། ཕྱི་ལོགས་ནས་ནང་འཛུལ་མེད་པ་བྱས། ཨ་ནི་སྐམ་པོ་རེད་འདུག་ཨ། ལྷན་རྒྱས་དེ་གཟིགས་དང་། སྐམ་པོ་རེད་འདུག་ཨ། ད་འདིའི་རྗེས་ལ་ཡ་ངས་མེ་སྤར་བྱས། ཨ་ནི་འདི་ཚ་པོ་བཟོ་གི་ཡིན་ད། ད་ཚ་པོ་བཟོ་བའི་སྐབས་ལ་ཡ་དེ་ནི་ཁ་ཐུག་མ་བཟོས་པ་བྱས། ཁ་ཐུག་བཟོས་པ་ན་ལག་པ་འཚིག་ཡ་གི་ཉེན་ཁ་ཡོད་རེད། འདུག་སེ་བྱས་ནས་འཕྲེད་ལ་འཇུས་པ་ཡིན་ན་ཡག་པོ་ཡོད་རེད། ད་དྲོད་ཀྱི་འགྲོ་སྟངས་ཀྱི་ཆ་ནས་བྱས་པ་ཡིན་ན། ད་ལྷན་རྒྱས་ཚོ་ཚ་པོ་བཟོས་པའི་སྐབས་ལ་ཡ་ས་ཆ་གཅིག་ལ་ཡ་དེ་འདྲ་འཇུས་ནས་མ་བསྡད་པ་བྱས། དེ་དཀྲུག་དཀྲུག་བཏང་བ་ཡིན་ན་ཡག་ག་ཡོད་རེད། ཨ་ནི་དྲོད་དེ་སྙོམས་པ་རག་གི་རེད་བ། ད་དེ་གཟིགས་དང་། བྱེ་མ་ཀ་ར་ཞུ་འགྲོ་གི་འདུག་བ། ད་ང་རང་ཚོ་དུས་རྒྱུན་ནང་ལ་ཡ་གར་མ་བཟོ་གི་ཡོད་བ། འདི་དང་འགྲོ་སྟངས་གཅིག་པ་འདྲ་བོ་རེད། ད་སྟེགས་བུ་གི་དེ་ཚོའི་རིགས་ཀྱི་ཤེལ་སྒོ་དེ་ཚོ་དམིགས་བསལ་ཤེལ་སྒོ་དེ་འདྲ་བཟོས་ཀྱི་ཡོད་རེད། ཨིན་སྐད་ཞུས་ན་བོ་རོ་སིལ་ལབ་ཀྱི་འདུག་བ། དེ་ཚོ་ཡང་བརྟག་དཔྱད་བྱེད་ས་ཡིན་ཙང་དྲོད་ཚ་བོ་བྱུང་བ་ཡིན་ནའི་སྐྱོན་མི་འདུག། ད་ལྷན་རྒྱས་དེ་གཟིགས་དང་། ཆུ་གི་ཟིལ་པ། ད་གིན་ང་ཚོ་བྱེ་མ་ཀ་ར་འདི་རློན་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ཆགས་ཀྱི་ཡོད་མ་རེད་ད། ད་ག་རེ་བྱེད་དགོས་ལབ་ན། ད་གིན་ངེད་ཀྱི་རྫས་བྱེ་མ་ཀ་ར་འདི་མར་རྫས་འགྱུར་ཕྱིན་བྱས། ཚ་བོ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་མར་ཞིག་རྫས་འགྱུར་ཕྱིན་བྱས། ཨ་ནི། ད་ག་ལེ་ག་ལེ་ལ་ཡ་འདི་སོལ་བ་ཆགས་འགྲོ་གི་རེད། སོལ་བ། རེད་བ། ཨ་ནི་སོལ་བ་དང་ག་རེ་ཆགས་འགྲོ་ལབ་ན་ཆུ། ལྷན་རྒྱས་དེ་གཟིགས་དང་། ཟིལ་པ། ད་ཚན་རིག་གི་འགྲོ་སྟངས་ཡག་པོ་ཤེས་ཀྱི་ཡོད་ན་རེད་བ། ས་ཆ་གཅིག་ལ་ཡ་ཆུ་མེད་པ་བྱས་བྱེ་མ་ཀ་ར་ཨོ་ཙམ་མང་པོ་ཡོད་ན། ཆུ་བཟོ་ཐུབ་ཡས་འདུག་བ་ང་ཚོ། དེ་གཟིགས་དང་། ཨོ་ཡེ། ད་འདི་འདྲའི་གི་འགྱུར་བ་དེ་ཚོ་ལ་ཡ་ག་རེ་ཟེར་གི་ལབ་ན་ཨ་ནི། རྫས་འགྱུར་ཟེར་གི་ཡོད་རེད་ད། ཨོ་འདི་ཁྱེད་ཚོ་མཁྱེན་པ་གནང་ཤོག། འདི་དང་འདི་འདྲ་བའི་གི་བརྟག་དཔྱད་མང་པོ་ཅིག་ཡང་ཁྱེད་རང་ཚོ་འཛིན་གྲྭ་ཐོག་ནང་ལ་བྱེད་ཀྱི་རེད་བ།